ད་དེ་འདྲའི་གི་གནས་སྟངས་དེ་ཞིབ་ཚགས་པོ་ཞིག་སྐད་ཆ་བཤད་དགོས། དེ་དབུ་མ་སྔ་རབས་པ་དང་ཕྱི་རབས་པའི་གི་ལྟ་གྲུབ་དེ་དེ་ལ་གནད་འགག་ཐུག་ཚར་རེད། དེ་དབུ་མ་སྔ་རབས་པ་དང་ཕྱི་རབས་པ་གཉིས་ཀྱི་ལྟ་གྲུབ་དེ་ལ་གནད་འགག་ཐུག་ཡོད་ཙང་དེ་སྐད་ཆ་དེ་གལ་ཆེན་པོ་ཆགས་འདུག་དེ་གལ་ཆེན་པོ་ཆགས་ཡོད་ཙང་རྗེ་རིན་པོ་ཆེ་ལྟ་བའི་ལེགས་བཤད་འདི་དེ་རྩ་འགྲེལ་ནང་ནས་ཞིབ་འཇུག་བཟོ་ནས་དམིགས་བསལ་བཤད་བསྡད་ཡོད། དེ་ང་ཚོ་དངོས་གནས་བཟོ་ན་དེ་ལྟ་ཡིན་པ་ཡིན་པ་མིན་པ་མིན་པ་དེ་ད་བློ་གཟུ་བོར་གནས་པའི་སྟེང་ནས་བརྟག་དཔྱད་ཞིབ་འཇུག་བཟོ་གལ་ཆེ་རེད་བ། ད་སྤྱིར་བཏང་སོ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 ་གི་ཅིག་ལྷ་དབང་སློབ་གཉེར་བཟོ་ས་གི་བཤད་གྲྭ་ཡིན་ན་འདྲ། དགེ་སྡེ་ཡིན་ན་འདྲ། ཨ་ནི་ཅིག་དེ་ལ་མ་སློབ་དེབ་བཟོ་དེ་ངེད་ཀྱི་ཁོར་ཡུག་ཡིན་ན་འདྲ། ཕྱོགས་གཅིག་ནས་སོ་སོ་གི་ལས་དང་སྐལ་བ་ཡིན་ན་འདྲ། ག་རེ་ཡིན་ན་འདྲ། དགེ་ལྡན་པའི་གི་ལྟ་གྲུབ་ཀྱི་ཤུགས་ཆེ་ཞིག་འོག་ལ་ཅ་ཅོ་སློབ་གཉེར་བཟོ་ནས་ད་ཡ། ད་རྒན་གྱི་ཕྱོགས་ངོ་མ་ཞིག་རེད་བ། བྱས་ཙང་ངའི་ཀླད་པའི་ནང་ལོགས་ལ་དགེ་ལྡན་པའི་གི་ལྟ་གྲུབ་ཀྱི་བཤད་སྟངས་དེ་དཔེ་རན་པོ་དང་། བདེ་བོ་དང་། དཔེ་ཡོད་རེད་བ། གཅིག་བྱས་ན་དེ་ཁོར་ཡུག་ཞིག་གི་འོག་དང་འཚར་ལོངས་བཟོ་སྟངས་ཞིག་སྟེང་ནས་ཡོང་གི་མེད་འགྲོ་བསམ། ད་ང་ལ་དེ་འདྲའི་གི་ཅིག་བསམ་ཚུལ་ཡོད་པ་ཐམས་ཅད་དེ་དཔེར་ན་རྙིང་མའི་གི་ཅིག་དགེ་སྡེ་དང་བཤད་གྲྭ་གི་ཁོར་ཡུག་ནང་ལ་ཕར་ཚུད་སོང་ན་རྙིང་མའི་ཁོ་རང་གི་ལྟ་གྲུབ་དེ་བློ་ལ་རན་པ། དེ་བློ་ལ་བདེ་བོ་ཡོད། དེ་འདྲ་ཡོང་གི་མེད་འགྲོ་ངས་དེ་བསམ་གི་དེ། རེད་བ། ཤུགས་ཆེ་ཞིག་སྤྲད་སྟངས། དེ་སྤྱིར་བཏང་མི་གཉིས་སྐད་ཆ་བཤད་ན་ཀྲོང་ག་ཚོད་ཚོགས་པ་ནི་གཅིག་རེད། ཚོགས་པ་ཁུར་ཁུར་གཅིག་གི་ཁས་ལེན་སྟངས་དང་པའི་ལས་ཀ་སྤེལ་སྟངས་དེ་ཁ་ཅིག་ཁ་ཅིག་སྤྲང་བོ་རེད་ཤིང་ག་ཚུར་ཅུང་བཤད་དེ་དེ་བཤད་ན་དང་ཅོ་ཅུང་ཐུབ་བསྡད་ག་ཆ་སི་པ་དེ་ཅིག་དེ་ལྟ་དེ་ཁ་ཅིག་ཁ་ཅིག་སྤྲང་བོ་བཟོ་ཤིང་ག་ཅི་བྱེད་དེ་ང་ཚོ་ལྟ་གྲུབ་དེ་དེ་ཡིན་མདོག་ཁ་བོ་འདུག་བ་དེ། གང་ལྟར་གྱི་དེ་བློ་གཟུ་བོར་གནས་པའི་སྟེང་ནས་བཅོམ་ལྡན་འདས་ཀྱི་མདོ་དང་འཕགས་པ་ཡབ་སྲས་ཀྱི་གཞུང་དཔང་དུ་བཙུགས་ནས། རིགས་པས་ཡང་དག་པའི་ལམ་ལ་འགྲོ་ནས་ཏག་ཏག་ཞིབ་འཇུག་ནན་པོ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ང་ཚོ་དངོས་གནས་ངའི་གནས་ཚུལ་མཐོང་གི་རེད་བ། བྱས་ཙང་འདིའི་མཚམས་དེ་ལ་ཨ་ནི་ཡ་རྒྱལ་བླ་མ་རྗེ་བཙུན་ཙོང་ཁ་པའི་གི་ཨ་ནི་ཅིག་དགག་གཞི་དང་དགག་བྱ་གཉིས། སོ་སོ་ཤེས་པ། ཨ་ནི་ཅིག་ཁས་ལེན་དེ་ཡང་ཡང་དག་པ་དང་ཕྱིན་ཅི་ལོག་གི་ཁས་ལེན་གཉིས་སོ་སོ་ཤེས་པ། རེད་བ། ཨ་ནི་ཅིག་དགག་བྱ་རང་བཞིན་གྱིས་གྲུབ་པ་དང་ཐ་སྙད་ཀྱི་རྣམ་གཞག་དེ་གཉིས་ཡང་ཅིག་སོ་སོ་ཤེས་པ། དེ་རྗེ་བླ་མའི་ཐུགས་སོ་སོ་ཤེས་འདུག་དེ་འདྲའི་སོ་སོ་ཤེས་ནས་ད་དེའི་གནད་དོན་དེ་རི་བོ་དགེ་ལྡན། རང་གོ་གཅིག་ཤེས་ན་གསལ་པོ་ཤེས་པའི་ཞིག་ལུང་རིགས་ཀྱི་གཏན་ལ་ཕབ་ཡོད་ཙང་གང་ཞིག་ཤེས་དེ་སངས་རྒྱས་ཟེར་དེ་ཡོད་དེ་ད་ཆོག་སོང་རེད་བ། ད་ང་ཚོ་དུག་ཞིག་བསམ་བློ་གཏོང་གི་ཡོད་ཅིག་རེད་བྱས་ན་ད་ང་དུག་སེ་སྐད་ཆ་བཤད་གཏོང་བ་ཡིན་ན། དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཆོས་དབྱིངས་བསྟོད་པའི་ནང་ལོགས། ཇི་ལྟར་མེ་ཡིས་དག་པའི་གོས། སྣ་ཚོགས་དྲི་མས་དྲི་མ་ཅན། ཇི་ལྟར་མེ་ཡིས་ནུབ་གྱུར་ན། དྲི་མ་ཚིག་འགྱུར་གོས་མི་འགྱུར་གོས་མི་ལྟ་ཟེར་དཔེ་རེད། དེ་བཞིན་འོད་གསལ་བ་ཡི་སེམས། འདོད་ཆགས་ལ་སོགས་དྲི་མ་ཅན། ཡེ་ཤེས་མེ་ཡིས་དྲི་མ་བསྲེགས། དེ་ཉིད་འོད་གསལ་བ། དེ་ཉིད་འོད་གསལ་ཉིད་མ་ཡིན། དེ་རྗེ་བླ་མའི་དགོངས་པ་རབ་གསལ་དབུ་ལ་དྲངས་ཡིན་རེད། ཆོས་བསྟན་པའི་ཚིག་རེད། ད་ངས་དེའི་ཚིག་དེ་གལ་ཆེན་པོ་སྤྲོ་འདུག་བསམ་བསྡད་ཡོད། རེད་བ། དེ་དཔེ་གི་ག་རེ་གསུངས་པ་རེད་ཟེར་ན། རྡོ་ཐལ་གཅིག་པའི་གོས་ཟེར་གི་འདུག་བ་དེ། རྡོ་ཐལ་གཅིག་པའི་གོས་ཟེར་འདུག་བ་དེ། ད་རྡོ་ཐལ་གཅིག་པའི་གོས་ཟེར་དེ་ཞིག་དེ། སྤྱིར་བཏང་དེ། ད་དེ་ཚོ་ཉིད་དེ་མཐོང་རྒྱུ་ཡོད་མ་རེད། ད་གཅིག་བྱས་ན་ཁོ་ཟོ་གོས་ནང་དང་གཅིག་ལྕགས་གོས་ཀྱི་ཕར་ལྷག་ནས་ཨ་ནི་དེ་འདྲའི་ནང་བཞིན་བཟོ་བྱ་གི་གོས་ལུགས་ཤིག་མེད་འགྲོ་བསམ་གི་འདུག་བ། རེད་བ། ཁོ་གོས་དེ་ང་ཚོ་ཀོ་བ་གཏོང་བཞིན་ཡོད་རེད་བ། སྤྱིར་བཏང་གོས་ལ་ཀོ་བ་གི་ཀོ་བ་ཕི་ཚེ་ལྷག་ནས་ཨ་ནི་གོས་བཟོ་དགོས་ཡོད། ད་ཀོ་བ་གི་བཟོ་ན་དེ། ལྕགས་ནང་དང་ཟངས་ནང་དང་། རེད་བ། གསེར་གི་བཟོ་ན་དེ་འདྲ་གི་དེ་ཀོ་བ་དེ་འདྲ་ཕྲ་ཡི་བཟོ་འདི་དེ་འདྲ་པ་ཨ་ནི་ག་རེ་ཡོད། གོས་བཟོ་འཇོག་སྔ་མ་སྔ་མ་ཡིན་ས་རེད་ད། རེད་བ། རྡོ་ཐལ་གཅིག་པའི་གོས་ཟེར་དེ་ཟེར་གི་མེད་འགྲོ་བསམ་སོང་འདུག་བ། གོས། དེ་གོས་དེ། གྲྭ་པ་ཕོག་བྱུང་ན། ཕྱིར་བཀྲུ་ཡོད་མ་རེད་བ། ད་དེ་གྲྭ་པ་ཕོག་ན་ག་རེ་བྱས་ནས་མེར་སྲེག་གི་ཡོད་ས་རེད་བ། དེ་གོས་དེ་མེར་སྲེག་བཞག་ན། ཨ་ནི་མེར་ཕར་སྲེག་བཞག་ན་མེ་དེ་གི་དེ་ལ་གོས་པའི་གི་དྲི་མ་དེ་ཕར་ཚིག་འགྲོ་རེད་མ་ཟད་གོས་ཁོ་རང་ག་རེ་ཚིག་འགྲོ་མ་རེད། དེ་ནི་གོས་ཁོ་རང་གོས་དེ་གི་དྲི་མ་དེ་མེ་གིས་སྲེག་བཞག་རེད་མ་ཟད་གོས་དེ་མེ་གིས་ཚིག་འགྲོ་མ་རེད། དེ་དཔེ་རེད་ད། ཇི་ལྟར་མེ་ཡིས་དག་པའི་གོས་ཟེར་དེ་ད་ལྟ་དེ། སྣ་ཚོགས་དྲི་མས་དྲི་མ་ཅན་ཟེར། དེ་འདྲའི་གི་གོས་དེ་ལ་ད་གྲྭ་པ་སྣ་ཚོགས་པ་ཞིག་ཚིག་ཆགས་སོང་ན་ཟེར། ཇི་ལྟར་མེ་ཡིས་ནུབ་གྱུར་ན་ཟེར། དེ་རིང་གོས་དེ་མེ་ཡི་ནང་ཕར་བསྲེགས་བཞག་ན། དྲི་མ་ཚིག་འགྱུར་གོས་མི་ལྟ་ཟེར་རེད། དྲི་མ་དེ་མེ་གིས་ཚིག་འགྲོ་མི་ཟེར་གོས་ཚིག་འགྲོ་མ་རེད་བ་ཟེར་དེ་དཔེ་རོ། དེ་བཞིན་འོད་གསལ་བ་ཡི་སེམས་ཟེར། དེ་བཞིན་དུ་རང་བཞིན་གྱིས་འོད་གསལ་བའི་སེམས་དེ་ལ། འདོད་ཆགས་ལ་སོགས་དྲི་མ་ཅན་ཟེར། རང་བཞིན་གྱིས་འོད་གསལ་བའི་སེམས་དེ་ལ་གློ་བུར་བའི་འདོད་ཆགས་ལ་སོགས་པའི་དྲི་མས་ཀྱིས་སྒྲིབ་བསྡད་ཡོད་རེད་ཟེར་ལ། འདོད་ཆགས་ལ་སོགས་དྲི་མ་ཅན་ཟེར་ཏེ། རང་བཞིན་སེམས་ཀྱི་རང་བཞིན་འོད་གསལ་བ་རེད་དེ། དེ་ལ་གློ་བུར་དུ་ག་རེ་འདོད་ཆགས་ལ་སོགས་དྲི་མས་སྒྲིབ་བསྡད་ཡོད་རེད་ཟེར། དེ། ཇི་ལྟར་མེ་ཡིས་དྲི་མ་སྲེག་ཟེར་རེད། ད་དེ་སྟོང་ཉིད་ལྟ་བུའི་ཡེ་ཤེས་ཀྱི་མེ་ཡིས་གི་དྲི་མ་དེ་སྲེག་ཡོང་གི་རེད། སྲེག་འགྲོ་གི་རེད་དེ། དེ་ཉིད་འོད་གསལ་མ་ཡིན་ནོ་ཟེར་རེད། སྟོང་ཉིད་ལྟ་བུའི་གི་འདོད་ཆགས་ལ་སོགས་པའི་དྲི་མ་དེ་སྲེག་འགྲོ་གི་རེད་དེ། སེམས་ཁོ་རང་སྲེག་གི་མ་རེད་ཟེར་ལབ་འདུག་ད་གིན་མེ་དེ་གི་གྱི་དེ་གི་དྲི་མ་དེ་སྲེག་རེད་མ་གཏོགས་གྱི་ཁོ་རང་ག་རེ་སྲེག་འགྲོ་གི་མ་རེད་ཟེར་ཤིང་ག་དེ་འདྲ་ཡིན་ཙང་སྟོང་ཉིད་ལྟ་བུའི་གི་སེམས་དེ་ཡིན་ན་གློ་བུར་བའི་གི་འདོད་ཆགས་ཀྱི་དྲི་མ་དེ་མར་སྲེག་རྒྱུ་རེད་མ་གཏོགས་ཨ་ནི་ག་རེ་སེམས་ཁོ་རང་ག་རེ་སྲེག་གི་མ་རེད་གསུངས་འདུག་ཁྱེད་ཚོ་དཔེ་དེ་གཉིས་ཀྱི་དོན་དུ་དཔེ་གསལ་བོ་འདུག་དེ་ནས་ད་ང་ཚོ་ཡུལ་གྱི་མདོ་གི་ནང་ལ་སེམས་ལ་སེམས་མ་མཆིས་སེམས་ཀྱི་རང་བཞིན་འོད་གསལ་ཟེར་གསུངས་རེད། ལྷག་དོན་དུ་དེ་བཞིན་གཤེགས་པའི་སྙིང་པོའི་མདོ་གི་ནང་ལོགས་ལ་ཨ་ནི། རྣལ་འབྱོར་རྣམ་པ་བཅུ་ཡི་སྒོ་ནས་སེམས་ཀྱི་རང་བཞིན་འོད་གསལ་བ། དཔེ་དགུ་དོན་དགུའི་སྒོ་ནས་དྲི་མ་གློ་བུར་སྒྲིབ་ཡོད། དེ་བཞིན་གཤེགས་པའི་སྙིང་པོའི་མདོ། དེ་ནང་བཞིན་རྗེ་བླ་མ་ནས་གསུངས་ཡོད། རེད་བ། ད་དེ་དང་ཆོས་དབྱིངས་ལྟ་བུའི་གསུང་སྟངས་དེ་ཀྱི་དཔེ་གལ་ཆེན་པོ་ཆགས་བསྡད་འདུག་དེ་ནས་ཙང་ང་ཚོ། རང་བཞིན་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་སེམས་ཁོ་རང་གི་རང་བཞིན་ལ་དྲི་མས་བསླད་པ་ཞུགས་བསྡད་ཡོད་མ་རེད། སེམས་ཁོ་རང་གི་རང་བཞིན། སེམས་ཁོ་རང་གི་རང་བཞིན་ལ་དྲི་མས་བསླད་པ་ཞུགས་པ་མེད་པ་ཡིན་ཙང་འདོད་ཆགས་ལ་སོགས་པའི་དྲི་མ་དེ་གློ་བུར་གྱི་རྐྱེན་གཅིག་གིས་ཚུར་སྒྲིབ་བསྡད་ཡོད་རེད་མ་གཏོགས་དངོས་གནས་ཀྱི་སེམས་ཀྱི་རང་བཞིན་ལ་དྲི་མ་དེ་ཞུགས་ཡོད་མ་རེད། ད་སེམས་ཁོ་རང་གི་རང་བཞིན་ལ་དྲི་མ་ཞུགས་ཀྱི་རེད་ཟེར་ན་སུས་ལབ་ཀྱི་ཡོད་ཟེར་ན་ཕྱི་རོལ་མུ་སྟེགས་པ་དེ་གིས་ལབ་ཀྱི་ཡོད་རེད། འདོད་ཆགས་དང་ཁོང་ཁྲོ་དང་ལ་སོགས་པའི་གི་རྐྱེན་དེ་གིས་སེམས་དེ་གི་རང་བཞིན་ཁོ་རང་ལ་ཡང་ཞུགས་ཚར་རེད། ཨ་ནི་ཆགས་སོགས་ཉོན་མོངས་དེ་གིས་མར་མར་ཆུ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 ར་དུ་ཐག་ཟད་སོང་ན་སེམས་དེ་ཟད་འགྲོ་གི་རེད། དེ་ཕྱི་རོལ་མུ་སྟེགས་པའི་སེམས་རེད་བ། ནང་པའི་གི་ད་ལྟ་གི་སྟོན་པ་བཅོམ་ལྡན་འདས་ཀྱི་མདོ་ནས་བཟུང་སྟེ་རྒྱ་གར་འཕགས་པའི་ལེགས་བཤད་ཡོངས་སུ་རྫོགས་པའི་སེམས་ཀྱི་རང་བཞིན་ལ་དྲི་མས་བསླད་པ་ཞུགས་ཡོད་རྩ་བ་ཉིད་ཟེར་གི་མ་རེད། སེམས་ཀྱི་རང་བཞིན་ལ་དྲི་མས་བསླད་པ་ཞུགས་མེད་ཡིན་ཙང་དྲི་མ་དེ་གི་གློ་བུར་བ་རེད། དྲི་མ་དེ་གི་གློ་བུར་བ་ཡིན་ཙང་ཨ་ནི་དྲི་མ་ཁོ་རང་གི་འགག་བསྡད་ཀྱི་གཉེན་པོ་ཡིད་ལ་བྱས་ནས་སྒོམ་རེད་ན་དྲི་མ་དེ་མར་ཆུང་དུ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 ་བྱས་ནས་དྲི་མ་དེ་མཐར་གཏན་ཚིགས་རྟགས་ཡིན་དེ་ལ་སེམས་ཟད་གི་ཡང་ཡོད་མ་རེད། དྲི་མ་མར་ཟད་འགྲོ་མོད་སེམས་ཟད་གི་ཡང་མེད་པ། རེད་བ། དེ་དཔེ་ནང་བཞིན་ནམ་མཁའ་ལ་སྤྲིན་པ་སྒྲིབ་བསྡད་ཡོད་དེ། ནམ་མཁའ་ལ་སྤྲིན་པ་སྒྲིབ་པ་དེ་གློ་བུར་བའི་གི་དེ་སྤྲིན་པ་དང་རྡུལ་ལ་སོགས་པའི་ནམ་མཁའི་གི་ཁོ་རང་གི་རང་བཞིན་དེ་སྒྲིབ་པ་རེད་དེ། དེ་གློ་བུར་བའི་གི་སྤྲིན་དང་གཅིག་རྡུལ་ལ་སོགས་པ་དེ་རྐྱེན་ཞིག་གིས་ཕར་མེད་ཟེར་ན་ནམ་མཁའི་རང་བཞིན་དེ་ཚེ་རང་འཇགས་བསྡད་དེ་རེད་མ་ཟད་ནམ་མཁའི་རང་བཞིན་མེད་འགྲོ་མ་རེད། ད་ག་ནང་བཞིན་ཆུ་ནང་བཞིན་ལ་ཅིག་གད་སྙིགས་ནང་བཞིན་གྱི་ཅིག་ཨ་ནི་ས་རྡུལ་ལ་སོགས་པའི་ཆུ་རྙོག་བསྡད་ཡོད་ན་ཆུ་ཁོ་རང་རང་བཞིན་ལ་དེ་གི་རྙོག་མ་དེ་ཞུགས་ཡོད་མ་རེད། ག་ལེ་ག་ལེ་དེ་པ་རྙོག་མ་དེ་གི་མར་མར་བསལ་ན་རྙོག་མ་དེ་གི་རྐྱེན་དེ་གི་མར་མར་མེད་སོང་ན་ཆུ་གི་རང་བཞིན་དེ་ཇི་ལྟ་བ་བཞིན་དུ་ཚེ་དོན་དུ་དེ་ལྷག་དེ་གི་རེད་མ་ཟད་དྲི་མ་དེ་རྙོག་མ་བསལ་རེད་ཆུ་ཁོ་རང་རང་བཞིན་བསལ་བ་ནོ་མ་རེད། ད་དེ་ཆུ་གི་རྙོག་མ་དང་ནམ་མཁའ་ལ་ཅི་འདི་འདྲ་ཚེ་འདི་དེ་ཅི་རིགས་ཀྱི་དཔེ་དེ་སྐད་ཡོད། དེ་འདྲ་ཡིན་ཙང་དེ་དེང་སེམས་ལ། འདོད་ཆགས་ལ་སོགས་པའི་གི་གློ་བུར་བའི་གི་སྒྲིབ་བསྡད་ཀྱི་གི་རྐྱེན་དེ་གཉེན་པོ་ཡིད་ལ་བྱས་ན་མར་མར་ཆུང་ནས་རྐྱེན་དེ་དག་གི་རིང་ལ་དྲི་མ་ཁོ་རང་དག་དགོས་ཡ་ཞིག་མ་རེད། སེམས་ཁོ་རང་དག་དགོས་ཡ་ཞིག་མ་རེད། དེ་འདྲ་ཡིན་ན་ཁྱད་མཚར་ཞིག་མི་འདུག་བ། དེ་མི་འདུག་བས། རེད་བ། སྤྱིར་བཏང་ནས་ང་ཚོ་འཇིག་རྟེན་མི་ནང་བཞིན་ཆོ་ག་བྱེད་དུས་མི་དེ་གི་ཞན་ཆ་དེ་སྐད་ཆ་བཤད་སྟངས། ལུས་ལ་རྣམ་འགྱུར་དེ་དང་སེམས་ལ་བསམ་བློ་གཏོང་སྟངས་དེ་གི་སྡུག་ཡ་དེ་གི་མར་མར་བྲི་སོང་ན་དེའི་ལྡོག་ཕྱོགས་ཀྱི་ཡོན་ཏན་དེ་གི་གོང་ནས་གོང་དུ་ཡང་འཕེལ་ཡོང་། མ་རེད་པས། དེ་རིང་ཙང་ནང་སེམས་ལ་སྐད་ཆ་བཤད་ན་འདོད་ཆགས་དེ་དང་ཁོང་ཁྲོ་དང་མི་ཤེས་པའི་རྨོངས་པ་དེ་གི་ལ་གཉེན་པོ་ཡིད་ལ་བྱས་ནས་མར་གོང་དུ་དེའི་ལྡོག་ཕྱོགས་ཀྱི་ཡོན་ཏན་དེ་གི་གོང་ནས་གོང་དུ་ཡང་འཕེལ་འགྲོ་གི་རེད། དེ་ལྟར་རྐྱེན་དེ་གི་མར་མར་ཆུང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 ་ནས་མར་གཏོང་ཡིན་དུས་དེའི་ལྡོག་ཕྱོགས་ཡོན་ཏན་དེ་གི་གོང་ནས་གོང་ནས་འཕེལ། རྐྱེན་ཟད་འགྲོ་རེད་ལ་ཡོན་ཏན་དེ་ལྡོག་ཕྱོགས་ཟད་གི་ཡ་མེད་པ་དེ་ག་འདྲ་ཟད་གི་རེད། དེ་ཟད་གི་ན་མེད་ན་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ་རྐྱེན་ཟད་འགྲོ་བ་རེད་མ་ཟད་ཡོན་ཏན་ཟད་གི་ཡ་མི་འདུག་ཡོན་ཏན་ཟད་གི་ཡ་མེད་ཙང་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ་སངས་རྒྱས་ཀྱི་རྒྱུད་ལ་སྐུ་དང་གསུང་དང་ཐུགས་ཀྱི་ཡོན་ཏན་ཚང་མ་ཡོད་བཅུག་གི་འདུག་རེད་བ། བྱས་ཙང་གི་གཉིས་མེད་དུ་དེ་ཕྱི་ཕྱི་སྔ་མ་དེ་ཀྱི་སངས་རྒྱས་ས་ལ་སྐྱེ་གི་མེད་ཟེར་དེ་ཤེས་ཡ་མ་རེད། སངས་རྒྱས་ཀྱི་ས་ལ་སྐྱེ་ཡང་མེད་ཟེར། སངས་རྒྱས་ཀྱི་ས་ལ་སེམས་མེད་ཟེར་ལབ་དེ་ཤེས་རེད་བ་དེ། བྱས་ཙང་དེ་ཚང་མ་ད་ལྟ་དེ་དང་འབྲེལ་བ་ཆགས་བསྡད་དང་། ད་ད་ལྟ་སྐབས་སུ་བབ་པ་དེ་དང་འབྲེལ་བ་ཆོད་ས་ད་དེ་ཅིག་ཞིབ་ཚགས་པོ་བསམ་བློ་གཏོང་གི་ཡོད་ཆོག་ཡོད་དེ་དེ་ཅིག་ལྟ་དེ། དངོས་གནས་ཟེར་ན་དེང་སང་དེ་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་གི་ཇི་ལྟར་གསོལ་བ་གནང་ཡ་དེ་དངོས་གནས་སུ་ཏན་ཏན་རེད་གི་བསམ་ས་ཞིག་མ་གཏོགས་རེད་མི་གི་བསམ་ས་རྩ་བ་ཉིད་ནས་ཡོད་མ་རེད། ཇི་ལྟར་བལྟས་ན་བློ་གཟུ་བོ་ནས་བལྟས་ན། གྲགས་ཆེན་པའི་གི་ཅིག་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་རྩོལ་བའི་གི་རྣམ་བཅད་གྲུབ་མཐའ་དེ་ཤེས་ཟིན་ན། རྣམ་བཅད་དེ་ཁ་ཤེས་པའི་ཚུལ་གྱིས་རྣམ་བཅད་ཀྱི་ཚུལ་ཐམས་ཅད་དེ་ཅི་ཡོད་མེད་ཟེར་ཐལ་བ་ཐལ་བ་ཟེར་གྲོས་ཅིག་བཤད་རོགས། ཁོང་ཚོ་ལྟ་གྲུབ་དེ་བསམ་བློ་གཅིག་ཏུ་དེ་འདྲ་བོ་ཞིག་འདུག་བ། རེད་བ། ཅི་ཡང་མེད་ཀྱི་ན་རེད་པ་དེ་ནི་དེ་ལས་སུ་ཅིག་འགྲོ་ཞིང་གི་རེད། བྱས་ཙང་ང་ཚོ་ཤུགས་གཅིག་ནས་ཕྱི་རོལ་མུ་སྟེགས་པའི་ནང་ལ་ཅི་ཡང་མེད་པའི་ཉེར་བསྡོགས་ལ་བརྟེན་ནས་ཅི་ཡང་མེད་པའི་དངོས་གཞི་མངོན་དུ་བྱེད་སྟངས་བཤད་གི་འདུག་རྒྱ་ནག་ཧྭ་ཤང་གི་ཅི་ཡང་ཡིད་ལ་མི་བྱེད་པའི་ཅིག་བཤད་བསྡད་གི་འདུག་གཟབ་གཟབ་མ་བཟོ་འདྲ་བོ་ཞིག་འདུག་བ་དེ། ད་ཁོ་རང་ཚོ་ཁོ་རང་ལ་བརྩོན་དེ་ལ་མི་ཚིག་པའི་གི་རྒྱུ་མཚན་གྱིས་པ་དྲང་བོ་བཤད་བཞིན་ཡོད་ཀྱི་ར། དེ་ངས་ད་གིན་གོང་དུ་བཤད་པ་ནང་བཞིན་ཁོར་ཡུག་དེ་དང་ཤུགས་ཀྱིས་དེའི་འོག་ལ་སོ་སོ་ལས་དང་སྐལ་བ་དེ་ལ་སྐྱེས་བསྡད་ཡོད་ཙང་ཡང་སོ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 ་བློ་ལ་ཅིག་འཚམ་པ་དང་དགོས་པ་དྲང་བོ་བཤད་བཞིན་ཡོད་ཀྱི་ར། བྱས་ཙང་དེར་ཅིག་ལ་བསམ་བློ་ཞིབ་ཚགས་པོ་གཏོང་དགོས་ངེས་འདུག་རེད་བ། ད་དེ་ན་ངོ་མ་ཁོ་ཚོ་ག་རེ་བཤད་གི་འདུག་ཟེར་ན། ད་ལྟ་ཕ་གི་ལ་ཅིག་ཡོད་ཚར་རེད་ཟེར་ཚར་རེད་ལ་ཅིག་གཞི་རྩ་ན་ཡི་ཅིག་བཙུགས་ཏེ་ཟེར་ན་ཕ་གི་ཅིག་ཡོད་པ་སྐད་ཆ་བཤད་ན་ད་བདེན་པ་མེད་ཀྱང་ཕ་གི་ཅིག་ཡོད་ན། རེད་བ། ཁོ་བདེན་པ་ཞིག་དང་རང་དབང་ཡོད་གི་ཅིག་མེད་ན་ཡང་ཕ་གི་ཅིག་ཡོད་ན། བདེན་པ་དང་རང་དབང་ཡོད་གི་ཨ་ནི་ཅིག་ཆགས་ཞེན་དང་སྡང་བ་དེ། བདེན་པ་དང་རང་དབང་ཡོད་གི་དེ་ཆགས་ཞེན་དེ་བདེན་པ་དེ། བདེན་པ་མི་འདུག་རང་དབང་མི་འདུག་བསམ་ན། ཨ་ནི་བདེན་པ་ཡོད་གི་ཆགས་ཞེན་དང་རང་དབང་དེ་བཀག་ཐུབ་ན་ཡང་། ཕ་གི་ཆགས་བསྡད་ཡ་དེ་བཀག་ཐུབ་མི་འདུག་བསམ་འདུག་ག་རེ་ཟེར་ན་ཕ་གི་ཅིག་ཡོད་རེད། ཕ་གི་ཅིག་ཡོད་ཀྱང་ཡིན་ཙང་ཨ་ནི་ཡོད་པ་དེ་ལ་ཆགས་བསྡད་ཡ་དེ་བཀག་ཐུབ་མི་འདུག་བསམ་འདུག་རེད་བ། དོན་ལ་མེད་བསམ་ཞོར་དུ་དེ་ལ་ཆགས་དགོས་ས་ཅིག་ཡོད་མ་རེད། ཁོ་དོན་ལ་མི་འདུག་བསམ་ཞོར་རེད་བ། དེ་ལ་ཁོ་ཆགས་དགོས་ས་ཞིག་དང་ཅིག་སྡང་དགོས་ས་ཞིག་ཅི་མང་ག་ཁོ་རྩ་བ་ཉིད་ནས་ཡོད་མ་རེད་བསམ་ཞོར་དུ། དེ་ཁོ་ཚོ་དེ་བསམ་བཞིན་འདུག་དེ་བསམ་བསམ་བཞིན་འདུག་ལགས་ལགས། དེ་འདྲ་ཡིན་ཙང་ང་ཚོ་བསམ་བློ་ཡིན་སྟངས་དང་། ཕ་གི་ཅིག་ཡོད་ཚར་རེད་ལས་སོ་སོ་སྤྲོ་ལོང་བཞག་པ་ཞིག་ཆགས་པ་ཞིག་ཡོད་གི་ཡ་ཞིག་དང་སྡང་བ་གི་ང་ཚོ་ཚུལ་ཁུ་ནང་ཅིག་ཟེར་ཅ་ལག་མིག་གིས་མཐོང་གི་རེད་ལས་དེ་ལ་ཆགས་པ་ཞིག་ཅིག་བྱེད་གི་ཡ་ཅིག་རེད་མི་འདུག་ཅ་ལག་མིག་གིས་མཐོང་ཚར་རེད་ལས་དེ་ལ་སྡང་བ་བྱེད་གི་ཡ་ཞིག་ཅིག་རེད་མི་འདུག་བྱས་ཙང་དེ་ལ་ཆགས་པ་དང་དེ་ལ་སྡང་བ་བྱེད་པ་ལ་ཨ་ནི་དེ་ལ་ཡིད་དུ་འོང་བ་དང་མི་འོང་བའི་སྒྲོ་བཏགས་དགོས་འདུག་དེ་ལ་ཡིད་དུ་འོང་བ་དང་མི་འོང་བའི་སྒྲོ་བཏགས་ཀྱི་མེད་ན་ཁོ་ལ་ཆགས་པ་དང་སྡང་བ་ཡོང་ཡ་མ་རེད་བ་དེ་ནི། དེ་ཅི་སོ་སོ་ལ་རེད་འདུག་དེ་ཡ་སོ་སྐྱེ་དང་ཞུ་སེ་ལ་དེ་བཤད་དགོས་མ་རེད། སྤྱིར་བཏང་ན་རྣམ་འགྲེལ་རྩ་བའི་ནང་ལོགས་ལ། རྒྱུ་ཁ་ཡར་བས་འབྲས་བུ་དཔོག་མི་ནུས་ཟེར་ཡ་རེད་བ། དེ་ཕ་རོལ་པོས་ཅི་ཟེར། ལུས་ཀྱི་དབང་པོ་དང་བློ་གསལ་བ་ཙམ་ཞིག་འདོད་ཆགས་ཡོད་ཆགས་ཀྱི་རེད་ཟེར་ལ་རེད། སྐྱེ་བོ་ཕ་རོལ་པོ་ཁྱེད་ཀྱི་ཆགས་ཀྱི་ཡོད་དེ་ལུས་ཀྱི་དབང་པོ་དང་བློ་གསལ་ཡོད་ཞེས་ལ་རེད། བྱས་ཙང་དེ་དཔལ་ལྡན་ཆོས་ཀྱི་གྲགས་པའི་བཀའ་རེད་ལ། སྐྱེ་བོ་ལུས་ཀྱི་དབང་པོ་དང་བློ་གསལ་བ་ཙམ་ལས་འདོད་ཆགས་དཔོག་ཐུབ་མ་རེད་དེ། འདོད་ཆགས་སྐྱེ་བའི་རྒྱུ་ཡ་གཅིག་རེད། འདོད་ཆགས་སྐྱེ་བ་ལ་ཡིན་གཅིག་མིན་གཅིག་ཅི་དགོས་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་དགོས་ཀྱི་རེད་ཟེར་ལ་རེད། དེ་སུན་ཡིན་རེད་བ། དེ་ཏན་ཏན་རེད་འདུག་བ་དེ། ང་ཚོ། ད་ངས་བཤད་པ་ནང་བཞིན་རེད། སོ་སོ་ཀྱི་ཟ་ཡ་འཐུང་ཡ་བསྡད་ས་ཀྱི་གྲོགས་གྲོགས་པོ་ག་འདྲ་ཞིག་ཡིན་ན་ཡང་། ཁོ་མཐོང་བ་ཙམ་གྱིས་དེ་ལ་ཞེན་ཆགས་ལ་སྐྱེ་ཡ་གི་ཞིག་དང་དེ་ལ་སྡང་བ་སྐྱེ་གི་ཡ་ཞིག་སོ་སོའི་ནང་བསྡད་པ་ལ་རེད་མི་འདུག་རེད་བ། ད་དེ་ལ་ཡིད་དུ་འོང་བ་དང་ཡ་ཡ་གི་ཅིག་ཡ་ཡ་གི་སྒྲོ་བཏགས། ཡང་ན་དེ་ཡིད་དུ་མི་འོང་གི་སྡུག་ཡ་གི་རྣམ་རྟོག་གི་སྒྲོ་བཏགས་དང་ཨ་ནི་དེ་བཤད་ནས་ཡག་པོ་ལྟ་བ་ཡིན་ན་དེ་ལ་ཞེན་ཆགས། སྡུག་པོ་ཞིག་ཚུལ་མིན་གྱི་སྒྲོ་བཏགས་དང་ཨ་ནི་སྡང་བ་ཡོང་ཡ་ཞིག་རེད་འདུག་ཡིད་དུ་འོང་མི་འོང་གི་སྒྲོ་ག་ཡོང་མ་གཏོགས་ངས་ཅི་འདྲ་བྱས་ན་དེ་ལྟ་བསྡད་ན་དེར་ཆོག་ཏུ་ཤེས་གི་ཡ་ཅིག་རེད་མི་འདུག་མི་འདུག་བས། བྱས་ཙང་ཁོ་ཚོ་སྐད་ཆ་བཤད་པ་ཡིན་ན་ཡིད་དུ་འོང་མི་འོང་སྒྲོ་བཏགས་གི་ཡ་ཅིག་མི་འདུག་བ། ཅེས་ཁོ་ཕ་ཤེས་ཀྱི་ལུས་ཀྱི་དབང་པོ་དང་བློ་གསལ་ནི་འདོད་ཆགས་ལས་དེ་བཟོ་ན་རེད་འདུག་རེད་འདུག་ཕ་གི་ཅན་ག་ནི་དེ་ལ་རོ་གཞི་བྲིས་པས་དེ་ལ་མ་ཆགས་ན་ཡང་ཕ་གི་ཡང་ན་ཆགས་གི་རེད་བ་ཟེར་སྐད་ཆ་དེ་རེད་བ། མ་རེད་བས། ད་དེ་ཀྱི་དངོས་གནས་ཞིབ་ཚགས་པོ་བསམ་བློ་གཏོང་གི་ཡོད་པའི་རེད་འདུག་བ། བྱས་ཙང་ང་འདི་ད་ལྟ་དེ་ང་ལ་ཁས་ལེན་མེད་ཟེར་དེ་ཞིག་དེ་ལ། རེད་བ། ད་འདི་ལ་རི་བོ་དགེ་ལྡན་པའི་དང་། ད་ལྟ་དེ་གནས་བརྟན་གཉིས་ཀྱི་འཕྲིན་ལས་ཚུལ་ད་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད་བ། ཁས་ལེན་མེད་ཁས་ལེན་མེད་ཟེར་དེ་ཞིག་དེ་རང་བཞིན་གྲུབ་པ་དེ་བདེན་པའི་ཁས་ལེན་མེད་ཟེར་ལབ་དེ་རེད་མ་གཏོགས། ཁས་ལེན་རྩ་བ་ཉིད་ནས་མེད་ཟེར་དེ་ཞིག་ཡོད་མ་རེད་བ། ཁས་ལེན་ཡོད་རེད་བ། དེ་ཁོ་ཚོ་ས་གཞི་ཁོ་རང་བྱས་ཟེར་ན་ཕ་ཆོས་པའི་གི་ལྟ་བ་སུན་འབྱིན་པ་དང་རང་གི་གི་འདོད་པ་སྒྲུབ་པ་ཡོད་ཟེར་སོང་བ། དེ་མེད་ཟེར་དེ་ཞིག་མི་འདུག་བ། ད་ག་རེ་མེད་ཟེར་ལ་དེ། རང་བཞིན་གྲུབ་པ་དང་བདེན་པར་གྲུབ་པའི་གི་ཕ་ཆོས་ཀྱི་འདོད་པ་སུན་འབྱིན་ཡ་དང་རང་བཞིན་གྲུབ་པ་ཡོད་མ་རེད་ཟེར་ལ་དེ། བྱས་ཙང་དེ། ཡོད་པ་དང་རང་བཞིན་གྱིས་ཡོད་པ་གཉིས་ཁྱད་པར་ཤེས་དགོས། ད་ཡོད་པ་དང་རང་བཞིན་གྱིས་གྲུབ་པའི་ཡོད་པའི་ཁྱད་པར་ཤེས་ནས་དེ་ཤེས་དགོས་རེད་བ། ད་གིན་གོང་དུ་སྔ་རབས་པའི་སྐད་ཆ་བཤད་དུས་དེ་ཡོད་པ་དང་རང་བཞིན་གྲུབ་པའི་ཡོད་པ་ཁྱད་པར་མ་ཤེས་ནས་དེ་གཅིག་ཏུ་ཁྲིད་ནས་བཤད་བསྡད་ཀྱི་ཡོད་མ་རེད། བྱས་ཙང་གནས་བརྟན་གཉིས་ཀྱི་དྲི་ལན་ག་རེ་ཟེར་ན་ད་དྲི་བ་དྲི་མཁན་དེ་ཤཱ་རིའི་བུ་རེད། དེ་ལ་ལན་གནང་མཁན་དེ་རབ་འབྱམས་རེད། དེ་ཤཱ་རིའི་བུ་གིས་རབ་འབྱམས་ལ་ཅི་འདྲི་བྱས་ནས་དྲི་བ་དྲི་བ། རེད་བ། ཨོ་ཡ། ད་འཇིག་རྟེན་པའི་གི་ཐོས་པ་དང་བསམ་པ་དང་སྒོམ་པ་ལ་སོགས་པའི་ཉམས་ལེན་དེ་གི་ཨ་ནི་འཇིག་རྟེན་ལས་འདས་པའི་རྒྱུན་ཞུགས་ཆོས་སྐུ་ཆེན་མོ་གི་དགྲ་བཅོམ་པའི་འབྲས་བུ་འདི་ཅིག་ཐོབ་ཀྱི་ཡོད་རེད་ཡོད་མ་རེད་ཟེར་དྲི་བ་དྲིས། རེད་བ། ཐོས་བསམ་སྒོམ་གསུམ་འཇིག་རྟེན་པའི་རང་བཞིན་གྲུབ་པའི་ཐོས་བསམ་སྒོམ་གསུམ་ལ་བརྟེན་ནས། ཨ་ནི་རྒྱུན་ཞུགས་དང་ཆོས་སྐུ་དང་ཆེན་མོ་གི་འབྲས་བུ་དེ་ཅིག་ཐོབ་པ་ཡོད་རེད་པས་ཡོད་མ་རེད་པས། རེད་བ། རང་བཞིན་མེད་པའི་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་ཨ་ནི་རྒྱུན་ཞུགས་འབྲས་བུ་ཆོས་སྐུ་ལ་སོགས་པ་ཐོབ་བྱ་དེ་ཐོབ་ཀྱི་རེད་དམ་མ་རེད་ཟེར་དྲི་བ་གཉིས་དྲིས་རེད། རང་བཞིན་གྲུབ་པའི་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་རྒྱུན་ཞུགས་དང་ཆོས་སྐུ་དང་ཆེན་མོ་གི་དགྲ་བཅོམ་པའི་འབྲས་བུ་ལ་སོགས་པ་ཐོབ་ཀྱི་ཡོད་རེད་ཡོད་མ་རེད་ཟེར་གཅིག་རེད། རང་བཞིན་མེད་པའི་ཐོས་བསམ་སྒོམ་གསུམ་ལ་བརྟེན་ནས། རེད་བ། ཨ་ནི་རྒྱུན་ཞུགས་ལ་སོགས་པའི་འབྲས་བུ་རྣམས་ཐོབ་ཀྱི་ཡོད་རེད་ཡོད་མ་རེད་ཟེར་ཤཱ་རིའི་བུ་གིས་རབ་འབྱམས་ལ་དྲི་བ་གཅིག་དྲིས་ཏེ་དྲི་བ་གཉིས་དྲིས་འདུག་དེ་ལ་རབ་འབྱམས་ཀྱིས་ཕར་ལན་རྒྱག་རེད་ལ། རང་བཞིན་གྲུབ་པའི་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་རྒྱུན་ཞུགས་ལ་སོགས་པའི་གི་འབྲས་བུ་ཐོབ་ཀྱི་ཡོད་མ་རེད། རང་བཞིན་མེད་པའི་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་ཡང་རྒྱུན་ཞུགས་འབྲས་བུ་ལ་སོགས་པ་ཐོབ་ཀྱི་ཡོད་མ་རེད་ཟེར་མ་ལན་ཁ་དེ་ལན་དེ་ལན་དེ་ལན་རྒྱག་དེ་རྒྱག་རེད། གོ་གི་འདུག་དེ་ལས་ཡང་བསྐྱར་ཤཱ་རིའི་བུ་གིས་ཁོ་ལ་དྲི་བ་ཅི་དྲིས་རེད་རབ་འབྱམས་ལ། འོ་ན་ཐོབ་བྱ་དང་མངོན་པར་རྟོགས་པ་ཅི་ཡོད་མ་རེད་པས་ཟེར་ལ་རེད། རེད་བ། རང་བཞིན་གྲུབ་པའི་ཐོས་བསམ་སྒོམ་པ་ལ་བརྟེན་ནས་རྒྱུན་ཞུགས་ལ་སོགས་པའི་འབྲས་བུ་ཐོབ་ཀྱི་མི་འདུག་རང་བཞིན་མེད་པའི་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་རྒྱུན་ཞུགས་ལ་སོགས་པའི་འབྲས་བུ་ཅི་ནས་ཐོབ་ཀྱི་མེད་ན། འོ་ན་རྒྱུན་ཞུགས་ལ་སོགས་པའི་འབྲས་བུ་ཅི་ནས་ཐོབ་ཀྱི་མེད་རེད་པས་ཟེར་ལ། རེད་བ། ཤཱ་རིའི་བུས་ཁོ་དེ་འདྲ་དྲིས་པ་རེད། རབ་འབྱམས་ཀྱིས་སྐད་ཆ་ག་རེ་བཤད་རེད། རྒྱུན་ཞུགས་ལ་སོགས་པའི་འབྲས་བུ་ཐོབ་ཀྱི་ཡོད་རེད་ཟེར་ལ། མེད་ཟེར་བ་དེ་ག་རེ་མེད་ཟེར། དོན་དམ་པར་ཡོད་མ་རེད་ཟེར་ལན་ཟེར་གི་ཡིན་ཟེར་དེ་པ་ལན་དེ་རྒྱག་རེད། ཤཱ་རིའི་བུས་མ་ཟེར། རབ་འབྱམས་ཀྱིས་མཐའ་མའི་གདོང་ག་རེ་རྒྱག་རེད། མེད་ཟེར་དེ་ག་རེ་མེད་ལབ་རེད། དོན་དམ་པར་མེད་ཟེར་ལབ་པ་ཡིན་མ་གཏོགས་མེད་ཟེར་མ་རེད། ཡོད་རེད་ཟེར་ལབ་རེད། བྱས་ཙང་དེ་གལ་ཆེན་པོ་བརྩི་གི་ཡོད་དེ་རྗེ་བླ་མས། དེ་དྲི་བ་དེ་ཡིན། དེ་གནས་བརྟན་གཉིས་ཀྱི་དྲིས་ལན་ཟེར་དེར་ཟེར་དེ་བྱས། ད་ངས་དྲི་བའི་དེ་ཚིག་དྲིས་པ་དང་པ་དག་ནས་རྡོག་རྡོག་དེ་ལབ་བཞག་ཡོད་ད། མི་མང་པོ་ཞིག་ཚིག་དྲིས་པ་དེ་སྐད་ཆ་བཤད་རེད། དོན་དག་རྡོག་རྡོག་ཅི་བཤད་བཤད་ཀྱང་ཧ་མ་གོ། དེ་ནི་ཐང་དེ་ཤིང་ག་དེ་ཚིག་དྲིས་པ་དེ་ཕར་བཞག་ནས་དོན་དག་རྡོག་རྡོག་དེ་ངས་ཕར་བཤད་བཞག་རེད་བ། ད་དོན་དག་རྡོག་རྡོག་ཅི་གསུངས་བཞག་ཡོད་རེད། རེད་བ། ང་ཚོ་ཀྱིས་ཐ་སྙད་ཀྱི་བསྟན་བཅོས་ཙམ་གྱིས་མ་ཚད་པ་དཔྱད་ན། རང་བཞིན་གྲུབ་པའི་ཐོས་བསམ་སྒོམ་གསུམ་ལ་ཡང་རྒྱུན་ཞུགས་སོགས་ཐོབ་རྒྱུ་ཡོད་མ་རེད། རང་བཞིན་མེད་པ་ལ་བརྟེན་ནས་ཡང་ཐོབ་རྒྱུ་ཡོད་མ་རེད་ཟེར། དཔྱད་ན་ཅི་ཡང་རྙེད་རྒྱུ་ཡོད་མ་རེད་ལ། དཔྱད་ན་ཅི་ཡང་རྙེད་རྒྱུ་མེད་པ་གྱི་ཐོབ་བྱ་ཐོབ་བྱེད་ཅི་ཡང་མེད་མཁན་ཅིག་ཡིན་ན། འོ་ན་མེད་པ་རེད་པས་ཟེར་ན་མེད་པ་མ་རེད། རེད་བ། མེད་ཟེར་དེ་ཡོད་དེ་དེ་དག་གི་མེད་ཟེར་ལབ་པ་རེད་མ་གཏོགས་མེད་པ་མ་རེད། ཡོད་རེད་ཟེར་ནས་ཀྱང་རེད། རེད་བ། དེའི་སྐབས་སུ་སྐད་ཆ་ག་རེ་བཤད་རེད་ཟེར་ན། ཡོད་པ་དང་དོན་དམ་པའི་ཡོད་པ་ཁྱད་པར་ཤེས་དགོས། རེད་བ། ད་དེ་སྐྲ་ནད་འདི་ཁོ་རང་གི་གསུང་རེད་བ། དེ་ཡིན་གྱི་མདོག་གི་ཚིག་རེད་བ། ཡིན་གྱི་མདོག་གི་ཚིག་རེད། དེ་གནས་བརྟན་ཤཱ་རིའི་བུ་དང་རབ་འབྱམས་གཉིས་ཀྱི་ཕན་ཚུན་དྲིས་ལན་དྲི་བ་དེ་རེད། དེ་འདྲ་ཡིན་ཙང་སྐབས་འདི་བཤད་དེ། ད་ཁ་སང་ནས་ངས་འདི་སྐབས་སུ་གནད་འགག་གཞི་གཙོ་བོ་དེ། རིགས་པའི་ཁུངས་དེ་བདེན་པའི་གཅིག་ཡིན་ན་ཐ་དད་བདེན་པའི་གཅིག་ཡིན་དགོས་པ་དང་། བདེན་པའི་ཐ་དད་ན་འབྲེལ་མེད་དེ་བཞིན་ཡིན་དགོས་པའི་རིགས་པའི་འགྲོ་སྟངས་དེ་གཞི་མ་བསྟན་གྱི་རེད། དེ་གཞི་མ་མ་བསྟན་ན། ཕར་ལ་སྐྱེས་པ་ཐམས་ཅད་རང་ལ་ཚིག་མགོ་ཚོས་ཀྱི་རེད། དེ་བཤད་དེ། ད་ད་ལྟ་ཚང་མ་དེ་འདྲ་ཚོ་སླེབས་བསྡད་ཡོད། བྱས་ཙང་ད་ལྟ་ཚིག་ལ་ང་ལ་སྐྱེས་པའི་ཤིང་ཁྱེད་ལ་འདུས་བཤད་དེ་དེ་རེད་བ། བྱས་ཙང་། རང་བཞིན་གྱིས་གྲུབ་པའི་རྒྱུ་ཡིས་རང་བཞིན་གྱིས་གྲུབ་པའི་འབྲས་བུ་བཤད་ཀྱི་ཡིན་ན། ཕྲད་ནས་བཤད་ན་ཡང་ཤེས་འདུག་མ་ཕྲད་ནས་བཤད་ན་ཡང་ཤེས་འདུག་ཕྲད་མ་ཕྲད་གང་ཡང་མ་ཡིན་པའི་བཤད་ཚུལ་གསུམ་པ་ཡང་མི་འདུག་ཟེར་ནས། རང་བཞིན་གྲུབ་པ་དང་བདེན་པར་གྲུབ་པ་ལ་བཤད་བྱེད་དེ་བཟོ་རོགས། སྤྱིར་བཏང་ནས་རྒྱུ་ཡི་འབྲས་བུ་བཤད་ན་ཕྲད་ནས་བཤད་ཀྱི་རེད། མ་ཕྲད་ནས་བཤད་ཀྱི་རེད་ཟེར་ན་གོ་རུ་བཤད་ཀྱི་རེད་བ། རྒྱུ་ཡི་འབྲས་བུ་བཤད་པ་དེ་ཚོ་ཕྲད་ནས་བཤད་ཀྱི་རེད། མ་ཕྲད་ནས་བཤད་ཀྱི་རེད་ཟེར་ན་ངས་ཁ་སང་བཤད་དེ་ཡོད་རེད། མ་ཕྲད་ནས་བཤད་པའི་བཟོ་ན་གསུང་གི་འདུག་བ་ཟེར། རྒྱུ་ཡི་འབྲས་བུ་བཤད་པ་དེ་ཚོ་མ་ཕྲད་ནས་བཤད་ཀྱི་ཡོད། ཡིན་ན་དེ་རྒྱུ་ཡི་འབྲས་བུ་ཞིག་ནི་འཕྲད་ནས་ཤེས་པ་དང་མ་འཕྲད་ནས་ཤེས་ཀྱི་རེད། མ་འཕྲད་ནས་ཤེས་ཀྱི་རེད་དེ་དེ་ཤེས་ཡོང་མ་རེད། གལ་ཏེ་རང་བཞིན་གྱིས་གྲུབ་པའི་རྒྱུ་ཡི་འབྲས་བུ་ཞིག་ཡིན་ན་འཕྲད་ནས་ཤེས་ན་ཤེས་རེད། མ་འཕྲད་ནས་ཤེས་ན་ཤེས་ཡོད། དེ་དབྱེ་འབྱེད་གཏོང་དགོས་འདུག་བྱས་ཙང་དེའི་སྐབས་སུ་རང་བཞིན་གྱིས་གྲུབ་པའི་དང་བདེན་པར་གྲུབ་པའི་རྒྱུ་ཡི་འབྲས་བུ་བཤད་པ་ཡིན་ན་འཕྲད་ནས་ཤེས་ཀྱི་རེད། མ་འཕྲད་ནས་ཤེས་ཀྱི་རེད་བཏགས་པ་རེད་མ་གཏོགས་སྤྱིར་བཏང་རྒྱུ་ཡི་འབྲས་བུ་བཤད་ན་འཕྲད་ནས་ཤེས་ཀྱི་རེད། མ་འཕྲད་ནས་ཤེས་ཀྱི་རེད་བཏགས་པ་མ་རེད་བ། དེ་སོ་སོས་ཤེས་དགོས་ཀྱི་འདུག་བྱས་ཙང་དེའི་སྐབས་སུ་སྤྱིར་བཏང་གི་ཅིག་རྒྱུ་འབྲས་དང་ཐ་སྙད་རྟེན་འབྱུང་དང་རང་བཞིན་གྲུབ་པ་དང་བདེན་པར་གྲུབ་པའི་ཐ་སྙད་རྟེན་འབྱུང་རྒྱུ་འབྲས་དེ་མ་འདྲེས་ནས་སོ་སོས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཏེ། བྱས་ཙང་དབུ་མ་སྔ་རབས་པའི་ལྟ་གྲུབ་དེ་སོ་སོས་ཤེས་ཀྱི་ཡོད་པ་བཀག་ན་སྨྱོ་བཀག་བཟོ་རྒྱུ་ཞིག་དང་། རང་བཞིན་གྱིས་གྲུབ་པའི་རྒྱུ་དང་འབྲས་བུའི་གི་རྣམ་གཞག་དབུ་མ་པ་ལ་ཁས་ལེན་མེད་ཡིན་ཙང་ཨ་ནི་དབུ་མ་པ་ལ་ཁས་ལེན་མེད་ཟེར་ལ། རང་བཞིན་གྱིས་གྲུབ་པའི་རྒྱུ་དང་རྟེན་འབྲེལ་གྱི་རྣམ་གཞག་མེད་ཡིན་ཙང་རྒྱུ་འབྲས་མེད་ཟེར་ལ། བྱས་ཙང་རྗེ་བླ་མའི་གི་རང་བཞིན་གྱིས་གྲུབ་པ་དང་བདེན་པས་གྲུབ་པའི་རྒྱུ་དང་འབྲས་བུའི་གི་ཤེས་བྱ་ཤེས་བྱེད་ཀྱི་རྣམ་གཞག་མེད་ན་ཡང་། དེ་ཙམ་གྱིས་གི་རྒྱུ་འབྲས་ཀྱི་རྣམ་གཞག་དང་ཤེས་བྱ་ཤེས་བྱེད་ཀྱི་རྣམ་གཞག་མེད་འགྲོ་མ་རེད། རང་བཞིན་གྱིས་གྲུབ་པའི་གཞན་ཕྱོགས་སུན་འབྱིན་པ་དང་རང་ཕྱོགས་ཁས་ལེན་དེ་མེད་ན་ཡང་གཞན་ཕྱོགས་སུན་འབྱིན་ཡས་དང་ཁས་ལེན་མེད་པ་དེ་མ་རེད་ཟེར་ལ། ད་དེ་གནས་བརྟན་གཉིས་ཀྱི་དྲིས་ལན་དང་དགོངས་པ་དེ་དབུ་མ་འཇུག་པའི་རྩ་འགྲེལ་དེ་དག་ག་སོགས་དགོངས་དོན་དེ་རེད་ཟེར། རྗེ་བླ་མའི་དེ་དེར་ས་ཀ་ཤི་ཞིག་དེ་རེད། བྱས་ཙང་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་དེ། དེ་གསུང་མདོག་གི་ཞིག་རེད། འོ་ཡ། ད་དེ་གཞན་ཕྱོགས་སུན་འབྱིན་པ་དེ། དོན་དམ་པར་གཞན་ཕྱོགས་སུན་འབྱིན་པ་མེད་ན་ཡང་ཐ་སྙད་དུ་གཞན་ཕྱོགས་སུན་འབྱིན་པ་རང་ལ་འཐད་ཚུལ་དེ་རེད། ད་གཉིས་པ་དེ་རང་ཕྱོགས་སྒྲུབ་པ་དེ། ཇི་ལྟར་ཁྱོད་ཀྱིས་ཉི་མའི་དཀྱིལ་འཁོར་ལ་ཡང་ཁྱབ་པ་ན། གཟུགས་བརྙན་ལ་ཡང་གཟུགས་འཛིན་ལ་སོགས་སྣང་ཚུལ་མཐོང་འགྱུར་ལ། ཉི་མ་དང་ནི་གཟུགས་བརྙན་རྣམ་པར་ཕྲད་དང་མ་ཕྲད་པ། མི་རིགས་མོད་ཀྱི་དེ་ནི་ཐ་སྙད་ཙམ་ཞིག་འཇུག་གྱིས་ཤིག། འདིའི་ཤོ་ལོ་ཀ་གཉིས་ཕར་ཞིག་འགོད། ད་ཤོ་ལོ་ཀ་དང་པོ་དེ་ག་རེ་གསུང་གི་ཡོད་དེ། དཔེར་ན་ཟེར། ཇི་ལྟར་ཟེར་ན་དཔེར་ན་ཟེར་བའི་སྐད་ཆ་རེད། དཔེར་ན་ཟེར། ཨ་ནི་ད་ཕྱོགས་སྔ་བ་ཁྱེད་ཅག་གིས་ཀྱང་ག་རེ་བཤད་ཀྱི་འདུག་ཟེར་ནས། ནང་ཉི་མའི་དཀྱིལ་འཁོར་ལ་ཨ་ནི་ཅིག་ག་གང་དང་། ད་ཆེ་ཆུང་གི་དབྱིབས་དང་། དེ་ལ་ཅིག་ཁ་དོག་ཨ་ནི་ཅིག་སྣ་ཚོགས་པ་འོད་ཟེར་སྣ་ཚོགས་པ་ཞིག་ཉི་མའི་དཀྱིལ་འཁོར་ལ་དེ་འདྲའི་ཁྱད་ཅིག་ཡོད་རེད། རེད་བ། དཔེར་ན་ཟེར་གི་ད། ཇི་ལྟར་ཟེར་རེད། དཔེར་ན་ཟེར་གི། དཔེར་ན་ཟེར། ཁྱེད་རང་ཚོ་གིས་ག་རེ་བཤད་ཀྱི་འདུག་ཟེར་ལ། ཁྱེད་ཀྱིས་ཟེར་ནས་ཁོ་ཚོ་ཕྱོགས་སྔ་མ་ཁྱེད་ཅག་གིས། ཨ་ནི་ནང་ཉི་མའི་དཀྱིལ་འཁོར་དེ་ལ་ཆེ་ཆུང་གི་དང་བཟོ་དབྱིབས་དང་དེ་ལ་ཅིག་ཁ་དོག་འདྲ་མི་འདྲ་གི་ཁྱད་ཅིག་ཡོད་རེད་བ། ཁྱད་ཅིག་ཡོད་པ་རྣམས། ཨ་ནི་དེ་འདྲའི་གི་ཁྱད་ཅིག་ཡོད་པ་རྣམས་ཉི་མའི་གི་དཀྱིལ་འཁོར་དེ་མར་ཆུ་གི་ནང་ལ་མར་གཟུགས་བརྙན་ཤར་གི་རེད། ཉི་མ་དེ་དེ་འདྲའི་ཡོད་དེ་ཡོད་དེ་ཆུ་གི་ནང་ལ་ཤར་ཡོང་གི་རེད་བ། ཆུ་གི་ནང་ལ་མར་ཉི་མའི་གཟུགས་བརྙན་ཤར་གི་རེད་ལོ། ཨ་ནི་ཆུ་གི་ནང་ལ་ཉི་མའི་གཟུགས་བརྙན་དེ་ཉི་མ་དངོས་གནས་ཀྱི་ཨེ་རེད། མ་རེད་བ། དེ་གཟུགས་བརྙན་དེ་ཉི་མ་དངོས་གནས་ཀྱི་མ་ཡིན་ན་ཡང་གཟུགས་བརྙན་དེ་ལ་བརྟེན་ནས་ཉི་མའི་གི་དཀྱིལ་འཁོར་ཆེ་ཆུང་གི་ཅིག་དབྱིབས་དང་ཁ་དོག་འོད་ཟེར་ཅིག་ནས་ཁྲིད་གི་ཡོད་པ་དེ་མཐོང་ཐུབ་ཡོད་རེད་བ། མཐོང་གི་རེད། གལ་སྲིད་ཉི་མ་དེ་གཟའ་སྒྲ་གཅན་ལ་སོགས་པའི་གི་གཟའ་སྒྲ་གཅན་གྱིས་བཟུང་བ་དང་ཡང་ན་ཉི་མ་ལ་ཅིག་བུ་ག་ཐེབས་པ་དང་སྤྲིན་པ་ལ་སོགས་པའི་གི་སྒྲིབ་ཐེབས་ན་ཨ་ནི་ཆུ་གི་ནང་ལ་དེ་ཤར་གི་མ་རེད་བ། མཐོང་མི་འགྱུར་གི་ཞིག་རེད་བ་ཟེར། དེ་སྤྱིར་བཏང་གི་དེ་ཕར་ངོ་སྤྲོད་བཟོ་གི་རེད་ད། དེ་འདྲའི་ཡིན་ཙང་ཨ་ནི་ཉི་མ་དང་། ཉི་མ་ལ་བརྟེན་ནས་གཟུགས་བརྙན་མར་སླེབས་དགོས་པ་དེ་ཉི་མ་དང་གཟུགས་བརྙན་གཉིས་པོ་དེ་རྣམ་པ་འཕྲད་ནས་ཡོང་བ་རེད་མ་འཕྲད་ནས་ཡོང་བ་རེད་ཟེར་བརྟག་ཞིབ་བྱས་ན་ཅི་ཡང་ཨ་ནི་ག་རེ་མི་རིགས་པ་ཞིག་རེད་བ་ཟེར། བརྟག་ཞིབ་བྱས་ན་ཅི་ཡང་མི་རིགས་པ་ཞིག་ཡིན་ན་ཡང་མ་བརྟགས་པ་བརྟེན་ནས་དང་ཐ་སྙད་ཙམ་ཞིག་ཉི་མ་ལ་བརྟེན་ནས་གཟུགས་བརྙན་དེ་འབྱུང་བར་འགྱུར་གྱི་རེད་བ་ཟེར། བྱས་ཙང་གི་དེ་ཅི་བཤད་ཀྱི་ཡོད་རེད། དེ་གང་དུ་རེད་བ། ཉི་མ་ལ་བརྟེན་ནས་གཟུགས་བརྙན་མར་ཡོང་བསྡད་ཡ་དེ་བརྟག་ཞིབ་བྱས་ན་འོ་ན་ག་རེ་ཡོད། འཕྲད་པ་འཕྲད་བརྟག་བྱས་ན་ཅི་ཡོད་མ་རེད་དེ་ཐ་སྙད་རྟེན་འབྱུང་གི་ཙམ་ཞིག་རྣམ་གཞག་དེ་འཐད་ཀྱི་རེད་ཟེར་དེ་བཤད་འདུག་ཨ། དེ་དཔེ་དང་པོ་དེ་དེ་རེད་ད། ད་དཔེ་གཉིས་པ་དེ། མུ་སྟེགས་བཞི་དག་གིས། རང་གི་ཞལ་བཞིན་མཛད་པ་སྒྲིབ་བྱེད་ཕྱིར། དེ་ནི་ཡོད་པ་ཇི་ལྟར་དེ་བཞིན་དུ་ཡང་། ཤེས་རབ་དང་། གཞུང་བ་ཞར་ལ་ནུས་པ་མཐོང་བར་འགྱུར་བའི་གཏན་ཚིགས་ནི། འཐད་པ་དང་བྲལ་ལས་ཀྱང་བསྒྲུབ་བྱ་རྟོགས་ཤིང་ཤེས་པར་བྱ་ཟེར། ད་འདི། ད་གིན་དེ་ཉི་མ་དང་དེའི་གཟུགས་བརྙན་གཉིས་ལ་དཔེ་ཞིག་བཀོད། ད་ལྟ་གཉིས་པ་དེ་ཞལ་བཞིན་གྱི་གཟུགས་བརྙན་དང་ཞལ་བཞིན་གཉིས་ལ་དཔེ་བཀོད། དཔེར་ན་ཞལ་བཞིན་གྱི་གཟུགས་བརྙན་དེ་ ཞལ་བཞི་ཡིན་པ་མི་བདེན་བཞིན་ན་མི་བདེན་ན་ཡང་། གཟུགས་བརྙན་ལ་བརྟེན་ནས་ཞལ་བཞི་གི་ཅིག་དྲི་མ་ལ་སོགས་པ་ཕར་བསལ་ནས་ཨ་ནི་ཅིག་ཞལ་བཞི་གི་འཛིན་པ་དང་ཨ་ནི་ག་རེ་ཁོ་ལ་གཅེས་སྤྲས་ལ་སོགས་པ་དེ་སྒྲིབ་པའི་ཕྱིར་དུ། རེད་བ། ད་དེ་འདྲའི་གི་ཤེལ་སེར་བ་དང་ཁོ་རང་ཡོན་ཏན་ཅིག་སྒྲིབ་ཡ་དེ་ནི་འདུག་ཨ། དེ་ནི་ཡོད་པར་བྱེད་པ། དེ་འདྲ་ཅིག་འདུག་ཨ། དེ་ཇི་ལྟ་བ་དེ་བཞིན་དུ། སྐབས་འདི་ཡང་། ཤེས་རབ་ཀྱི་གདོང་གི་ཞལ་བཞི་དེ་ལ། རེད་བ། དྲི་མེད་ཀྱི་གཞོམ་བྱ། ཨ་ནི་ཤེལ་འདི་ཀྱི་མར་བསལ་བ་དང་ཡོན་ཏན་ནི་གོང་ནས་དཔེ་ཡི་ནུས་པ་མཐོང་བར་འགྱུར་བའི་གཏན་ཚིགས་དེ། སྒྲིབ་བྱེད་ཀྱི་གཏན་ཚིགས་དེ། ད་ནང་ཚིག་གི་འཇུག་ནི་འདི་མི་བདེན་མི་བདེན་པའི་ཆོས་ཟེར་ན་དེ་ཡག་པོ་འདུག་བ། དེ་འདྲའི་གཏན་ཚིགས་དེ་མི་བདེན་པའི་རང་བཞིན་ཅན་ཡིན་ན་ཡང་དེ་ལ་བརྟེན་ནས་སྒྲིབ་བྱ་རྟོགས་པ་ཤེས་ཡ་འདུག་བ་ཟེར། ད་དེ་དཔེ་རེད། ད་དོན་དག་མ་ཟེར་དེ་དོན་དེ་དོན་དག་ག་རེ་ཟེར་ན། ཤེས་རབ་ཀྱི་གདོང་གི་ཞལ་བཞི་དེ་ལ་ཆགས་སོགས་ལ་སོགས་པའི་དྲི་མེད་ཀྱི་ཤེལ་དེ་ཀྱི་ཕར་བསལ་ནས་ཁོ་རང་གི་མཐུན་པའི་གི་ཡོན་ཏན་གོང་ནས་གོང་ནས་སྤེལ་ཡག་གི་གཏན་ཚིགས་དེ། སྒྲིབ་བྱེད་དེ། བདེན་པའི་རང་བཞིན་མེད་ན་ཡང་དེ་རྣམ་གཞག་ཐམས་ཅད་འཐད་ཀྱི་རེད་བ་ཟེར། དཔེར་ན། ཞལ་བཞི་གི་གཟུགས་བརྙན་དེ་ཞལ་བཞི་གི་རང་བཞིན་མི་བདེན་ན་ཡང་། གཟུགས་བརྙན་དེ་ལ་བརྟེན་ནས་ཞལ་བཞི་གི་གདོང་པའི་གི་ཤེལ་དེ་ཀྱི་ཕར་བསལ་ཡོན་ཏན་དེ་ཀྱི་ཚུར་སྤེལ་ཡ་འདུག་བ་ཟེར། རེད་བ། ཤོ་ལོ་ཀ་གཉིས་པའི་དོན་དེ་རེད་ད། ད་ད་ལྟ་དེ་གི་དོན་དེ་ལ་དཔེ་དང་པོ་དེ། ཉི་མའི་གི་གཟུགས་བརྙན་དེ་ཉི་མའི་གི་རང་བཞིན་དུ་མི་བདེན་ན་ཡང་ཉི་མའི་གཟུགས་བརྙན་ལ་བརྟེན་ནས་ཉི་མའི་གི་དེ་ནི་དབྱིབས་དང་ཁ་དོག་དེ་ཀྱི་ཤེས་ཐུབ་ཀྱི་འདུག་ཨ་ཟེར། ད་ག་ནང་བཞིན་ཞལ་བཞི་གི་གཟུགས་བརྙན་དེ་ཞལ་བཞི་གི་རང་བཞིན་དུ་མི་བདེན་ན་ཡང་ཞལ་བཞི་གཟུགས་བརྙན་དེ་ལ་བརྟེན་ནས་ཞལ་བཞི་གི་ཅིག་ཤེལ་དེ་ཀྱི་ཕར་མེད་པ་བཟོ་ཞལ་བཞི་གི་ཡོན་ཏན་དེ་ཚུར་སྤེལ་ཐུབ་ཡག་གི་དེ་འདྲའི་གི་རྣམ་གཞག་འཐད་ཀྱི་འདུག་ཨ་ཟེར། དཔེ་དེ་ནང་བཞིན་ཤེས་རབ་ཁོ་རང་། ཤེས་རབ་ཀྱི་གཞི་གི་རང་བཞིན་དེ་ལ་ཆགས་སོགས་ལ་སོགས་པའི་ཤེལ་དེ་ཀྱི་ཕར་བསལ་ཡོན་ཏན་དེ་ཀྱི་གོང་ནས་སྤེལ་བསྡད་ཡ། སྒྲིབ་བྱེད་ཀྱི་གཏན་ཚིགས་དེ་རང་བཞིན་གྱིས་མེད་ན་ཡང་དེ་ལ་བརྟེན་ནས་རྣམ་གཞག་དེ་འཐད་ཀྱི་རེད་བ་ཟེར་ལ། དེ་ནས་ཙང་འདི་ད་ད་ལྟ་དེ་ད་ལྟ་ང་ཚོ་ནང་གི་བེད་སྤྱོད་བཏང་དེ་དབུ་མ་འཇུག་པ་རྩ་འགྲེལ་དེ་དཔག་ཚད་ཀྱི་རྒྱུ་རེད་འདུག་བ་དེ། དཔག་ཚད་རྒྱུ་གི་ནང་ལ་གཏན་ཚིགས་ནི་འཐད་པ་དང་བྲལ་ལས་ཀྱང་ཟེར་འདུག་བ། དེ་རྒྱུ་དེ་འཐད་པ་དང་བྲལ་ལས་ཀྱང་ཟེར་དེ་ཚིག་དེ་གོ་ཁག་པོ་འདུག་བ། དེ་འོག་དེ་དེ་ནང་ཚིག་རྒྱུ་དེ་ནང་། ད་ལྟ་དེ་ད་ལྟ་ངས་དེ་ཡིན་ན་དེ་འོག་དེ་ནང་ཚིག་རྒྱུ་དེ་ཚིག་སྐད་འདུག་གཞོམ་པར་བྱ་ལ་ནུས་པ་མཐོང་བའི་གཏན་ཚིགས་ནི། མི་བདེན་པའི་ཕྱིར་བསྒྲུབ་བྱ་རྟོགས་པ་ཤེས་པར་བྱ་ཟེར་དེ་ནང་ཚིག་རྒྱུ་དེ་འདྲ་ཡོད་ཟེར་འདུག་བྱས་ཙང་ནང་ཚིག་རྒྱུ་དེ་ཚིག་དགོངས་པ་ལེན་པ་ཡིན་ན་དེ་གོ་བདེ་ཡོད་འདུག་དེ་འདྲའི་གཏན་ཚིགས་དེ་བདེན་པའི་གི་རང་བཞིན་དང་མི་ལྡན་པ་ཞིག་ཡིན་ན་ཡང་ཁོ་ལ་བརྟེན་ནས་ཨ་ནི་ཤེས་རབ་ཀྱི་གདོང་གི་རང་བཞིན་ལ་ཤེལ་བསལ་བ་དང་ཨ་ནི་ག་རེ་ཡང་ཡོན་ཏན་སྤེལ་བའི་བསྒྲུབ་བྱ་གནས་ཚུལ་དེ་དག་ཨ་ནི་རྟོགས་པ་ཤེས་པར་འགྱུར་ཐུབ་ཀྱི་རེད་ཟེར་ནས་དེ་འདྲའི་དགོངས་པ་ལེན་ན་ཡག་ཡོད།